ལག་ཐོགས་ཁ་པར་ཐོག་ལ་མཉེན་ཆས་ཡོང་གི་དེ་ཚོ། གློག་ཀླད་ཐོག་ལ་བེད་སྤྱོད་གཏོང་ཡ་རེད་པས་ཟེར་མཁན་ཅིག་འདུག་བ། འོ་དེ་སྐོར་བརྙན་ཅིག་བཟོ་གི་ཡིན་ད་དོ་རེད། དེའི་རྒྱུ་མཚན་ག་རེ་ཟེར་ན་མེད། ལག་ཐོགས་ཁ་པར་ཐོག་ལ་མཉེན་ཆས་དེ་ཚོ་ཆུང་དྲགས་འདི་རེད་བ། དེ་ཡུན་རིང་པོ་ལྟ་དགོས་དུས་ཙམ་པ་མིག་ལ་སྐྱོན་རྒྱག་གི་ཡོད་ས་རེད་བ། དེ་བྱས་ན་ནི་གློག་ཀླད་ཐོག་ལ་ལྟ་བ་ཡིན་ན་ཆེན་པོ་ཏོག་ཙམ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་བ། དེ་བྱས་ན་དེ་ཕན་ཐོགས་ཡོད་སྐད་ཆ་བཤད་ཀྱི་འདུག་དེ་འདྲ་ཡིན་དུས་དེ་འདྲ་ལྟ་ཡ་ཡོད་རེད་ཟེར་གྱི་འདུག་ངས་དེའི་སྐོར་ལ་ཅིག་བཤད་ཀྱི་ཡིན། དེ་ཐབས་ལམ་ཅིག་ཡོད་རེད་ཟེར་དེའི་སྐོར་བཤད་ཀྱི་ཡིན་ད། དེ་ཐབས་ལམ་ག་རེ་རེད་ཟེར་ན། མཉེན་ཆས་བཟོ་འདྲ་བོ་ཅིག་བེད་སྤྱོད་གཏོང་ཡ་ཡོད་རེད། དེ་གཏོང་དགོས་ཀྱི་ཡོད་རེད། མར་ཕབ་ལེན་བྱས་གློག་ཀླད་ཐོག་ལ། དེ་མིང་ག་རེ་རེད་ཟེར་ན་Web Catalog ཟེར་དེ་རེད། Web Catalog ཟེར་དེ། དེ་དྲ་རྒྱ་དེ་གར་འགྲོ་བ་ཡིན་ན་ཨ་ནི། ཁོ་རང་ད་ལྟ་དེ་Web Catalog ཟེར་དེ། ད་འདི་རིགས་ཀྱི་འདུག་བ། འདི་རིགས་ཀྱི་འདུག་བ། དེ་གཏོང་ཤོག webcatalog.org ཟེར་གྱི་འདུག་བ། འདི་གར་འགྲོ། འདི་གར་འགྲོ་བ་ན་ཁོ་ངོས་དེ་འདི་རིགས་ཀྱི་ཤར་གྱི་འདུག་བ། ད་འདི་ནང་ལོགས་ལ་ཁོ་རང་ཚོ་གི་ཐོན་རྫས་ག་རེ་ཡོད་བ་དང་དེ་ནི་ག་རེ་ག་རེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་བཟོ་འདྲ་དེ་ཚོ་བཤད་ཀྱི་འདུག་བ། གོན་ཆས་འདི་ནང་ནས་ང་ཚོ་ད་ལྟ་དགོས་ཡ་དེ་ཕབ་ལེན་ཟེར་དེ་གར་འགྲོ། ཕབ་ལེན་དེ་གར་འགྲོ་བ་ཡིན་ན་ནི་འདི་ལ་རང་མགོ་གི་ང་ད་ལྟ་དེ་སྐུ་ཞབས་ཡིན་དུས་ཙམ་པ་སྐུ་ཞབས་ཀྱི་ཤར་གྱི་འདུག་བ། དེ་མིན་ན་ཝིན་ཌོ་ཡིན་ན་ཝིན་ཌོ་དེ་ག་ལ་མནན། ཨ་ནི་མར་ཕབ་ལེན་བྱེད་ཡ་རེད། མར་ཕབ་ལེན་བྱས་ཚར་དུས་ནང་འཇུག་བྱེད་ཡ་དེ་ད་next next ཟེར་དེ་ནམ་རྒྱུན་མི་འདུག་མི་འདུག་འགྲོ་ཡ་ཅི་བ་དེ་བྱས་དེ་མི་ཤེས་ཀྱི་སྐད་མེད་པ་རེད། ཨ་ནི་མཐའ་མའི་ཐག་གཅོད་ར་བ་ཅིག་སླེབས་ཚར་དུས་ཙམ་པ་ནི་ཁ་ཕྱེ་དུས་ཙམ་པ་ཡ་ནང་འཇུག་བྱེད་ཡ་གི་དེ་ཁྱད་ཆོས་ཟེར་གི་རེད་བ། ཁོ་གི་ཁྱོད་རང་ཐོ་འགོད་ཅིག་ཟེར་གི་འདུག་ར་བ། ད་དེ་ཡིན་དུས་ཐོ་འགོད་ཅིག་དགོས་ཀྱི་འདུག་སོ་སོ་གི་ཨི་མེལ་གློག་འཕྲིན་རྒྱག་ཨ་ནི་ཡང་ན་ཁ་པར་འགྲོ་རྒྱག་ཡ་ཐོ་འགོད་བྱེད་ཡ་རེད། དེ་ཐོ་འགོད་བྱས་ཚར་བའི་གཞུག་ལ་ད་འདི་འདྲ་ཅིག་ཤར་བསྡད་ཀྱི་ཡོད་རེད། འདི་འདྲ་ཤར་དུས་ཙམ་པ་ད་དེ། ལག་ཐོགས་ཁ་པར་ནང་ལ་ཡོང་མཁན་གྱི་མཉེན་ཆས་རིགས་ཚང་མ་འདིར་ཤར་བསྡད་ཀྱི་འདུག་བ་དེ། དེ་རིང་སོང་དེ་ཤར་གྱི་འདུག་བ། དེ་འདྲ་ཡིན་དུས་དཔེར་ན་དཔེ་མཚོན་ཅིག་བྱས་པ་ན་འདི་ནི། དཔེར་ན་ང་ཚོ་དགོས་ཡ་ཅིག་བཙལ་དགོས་བ། ད་ཁ་ཚོ་ད་ཞག་སྐད་གྲགས་ཆེ་ལྡན་མཁན་དེ་བཙལ་དགོས་བ། དེ་ཉེ་བའི་ཆར་ལ་རྒྱ་ནག་གི་བཟོ་ཡ་དེ་ཤར་གྱི་འདུག་བ། དེ་ལ་DeepSeek ཟེར་དེ། དེ་རིང་དེ་ལ་དེ་install ཟེར་དེ་ཁོ་དེ་ནང་འཇུག་བྱས་ན་ནི་འགྲོ་ཡ་རེད། མདོར་བསྡུས་ན་འདི་གི་རྒྱབ་སྐྱོར་ག་རེ་བྱེད་དགོས་རེད་ཟེར་ན། ཀུ་ཤུ་བེམ་ཚོགས་ནང་ལ་ཡོང་མཁན་དང་དེ་ག་ནང་བཞིན་Android གི་ག་ས་དེ་ང་ཚོ་མཉེན་ཆས་ཀྱི་བེམ་ཚོགས་ནང་ཡོང་མཁན་ཚང་མ་ལ་ག་འདྲ་ཅིག་ཡོད་པ་ཡིན་ནའང་དེ་འདི་ནས་ཤར་ཐུབ་ཀྱི་རེད་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ཕབ་ལེན་བྱས་ཚར་རྒྱུ་འདྲ་བ་བྱས་ན་སོ་སོ་གི་འདི་འདྲ་འདྲ་བ་ཅིག་བསྡད་བཞག་གི་འདུག་བ། ངས་ད་ལྟ་དཔེ་མཚོན་ཁ་ཤས་བྱས་རེད། དཔེར་ན། ད་འདི་འདྲ་ཅིག་སླེབས་བསྡད་ན་ཨ་ནི་དེ་བེད་སྤྱོད་ག་འདྲ་གཏོང་གི་རེད་ཟེར་དེ་རེད་བ། ད་དེའི་མཉེན་ཆས་ཅིག་ད་ལྟ་མར་ཕབ་ལེན་བྱས་ཚར་དུས་ཙམ་པ་འདི་འདྲ་འདྲ་བོ་ཅིག་ཤར་གི་རེད་བ། འདི་འདྲ་བྱེད་དུས་ཆ་མེད་ཙམ་པ་ཨ་ནི་དེ་ཁ་ཕྱེ་དུས་ཙམ་པ་ཨ་ནི་ད་མཉེན་ཆས་དེ་ནམ་རྒྱུན་ཕ་གི་གློག་ཀླད་ག་ས་ཁ་པར་ཐོག་ལ་བེད་སྤྱོད་གཏོང་བ་ནང་བཞིན་བྱས་ནས་ཡང་ནང་འཇུག་ཅིག་བྱེད་དགོས་ཀྱི་རེད་བ། ནང་འཇུག་བྱས་ཨ་ནི་ག་ས་ན་དེ་ཁ་པར་ཐོག་ལ་བཟོས་ཡོད་ན་སོ་སོའི་ཁ་པར་ཐོག་ལ་བཟོ་ཡ་བྱེད། དེ་མིན་ནི་ཨི་མེལ་ཐོག་ལ་བཟོས་ཡོད་ན་ཨི་མེལ་ཐོག་བཟོ་ཡ་རེད་བྱེད། དཔེར་ན་ང་ད་ལྟ་དེ་Claude འདྲ་བོ་དེ་ཡིན་ན་ང་གི་ཨི་མེལ་ཐོག་ལ་བཟོས་ཡོད། དེ་རིང་དེ་ཨི་མེལ་དེ་ཡར་བརྒྱབ་ན་ཨ་ནི་ཡོང་གི་འདུག་བ། དེ་ལ། བྱས་ཙང་དེ་ཡིན་དུས་ཙམ་པ་ཁོ་ད། དེ། ཁོ་སྟབས་བདེ་བོ་འདུག་བ། ཆེན་པོ་ཤར་གི་འདུག་བ། གོན་ཆས་ཆེན་པོ་ཤར་དུས་མིག་ལ་དཀའ་ངལ་སྐད་སྤྲད་གི་མི་འདུག་བ། འོ་དེ་འདྲ་བྱེད་དུས་དེ་ཕན་ཐོགས་ཡོད་བསྡད་པ་ཅིག་རེད། ད་དེ་བ་དེ་ག་ནང་བཞིན་གྱི་དཔེར་ན་སོ་སོ་WhatsApp དེ་ཚོ་རེད། ཨ་ནི་དེ་ག་ནང་བཞིན་གྱི་གོན་ཆས་ད་ཁ་པར་ནང་ལ་ཡོང་མཁན་གྱི་མཉེན་ཆས་ག་འདྲ་ཅིག་ཡོད་ན་ཨ་ནི་དེ་ནི་བེད་སྤྱོད་གཏོང་ཐུབ་ཀྱི་ཡོད་རེད། དེ་ཕབ་ལེན་བྱས་ཕབ་ལེན་བྱས་ཚར་ཁ་ཕྱེ་དུས་ཙམ་པ་ཡང་གཅིག་པ་རེད་ཁོ། དེ་བྱེད་དགོས་ཀྱི་རེད་བ། ནང་འཇུག་བྱེད་དགོས་རེད་མ་གཏོགས་དེ་ག་ས་དེ་ནི་ཡང་ནང་འཇུག་མ་བྱས་ན་ཁ་ཕྱེ་གི་མེད་རེད། སོ་སོ་གི་དཔེར་ན་ཁ་པར་ཐོག་ལ་ག་འདྲ་ཅིག་ནང་འཇུག་བྱས་ན་དེ་ག་ནང་འཇུག་ཅིག་ནང་འཇུག་བྱེད་དགོས་ཀྱི་རེད་བ། འོ་དེ་བྱས་པ་ན་ནི་ཏག་ཏག་ཅིག་ཡ། ཨ་ནི་བེད་སྤྱོད་གཏོང་ཡ་ཡོད་རེད། འོ་དེ་འདྲ་བྱས་ཡིན་འདུག།